ང་ད་ནི་ཁྱོད་ཅག་ལ་སྐད་ཆ་བཤད་ཀྱི་མིན། རླུང་མ་བསྟན་ད་རླུང་། མ་ཡིན། རླུང་མ་བསྟན་ད། བི་ཌིའོ་བཟོ་ཤེས། བི་ཌིའོ་བུ་བུ་དགའ་བོ་ཆགས་ཡ་ད་འོན་ཏེ་རེད་ལ་ཡིན་ང་། དེ་ཁྱོད་དེ་ག་དེ་བྱེད་དེ་ཡིན་དེ། བུ་བུ་དགའ་བོ་འདྲ་བོ། བུ་བུ་དགའ་བོ་དེ་ད་ཟླ་བ་གསུམ་སྔོན་ལ་ང་། གསང་བ་བྱེད་ཐུབ་ཀྱི་མི་འདུག་གསང་བ་བྱེད་ཐུབ་ཀྱི་མི་འདུག་ཁྱོད་དཔེ་ཁྱད་མཚར་རེད་ད་ཁོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དུས་ཚོད་རིང་པོ་ཅིག་ལ་ཨ་ནི་བརྙན་ཐུང་བཟོ་ཡ་རག་མ་སོང་། ཚང་མ་ལ་ནི་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན་དེ་རིང་ང་རང་སྒེར་གྱི་ཨ་ནི་ང་རང་སེམས་ཀྱི་སྐད་ཆ་ཁ་ཤས་བཤད་ཡ་ར། ཚང་མ་ལ་མར་ཤེར་བྱས་ཡིན། ཨ་ནི་སེམས་སྐད་ཆ་དེ་ག་རེ་རེད་ལབ་ན་ང་རང་ཟླ་བ་གསུམ་སྔོན་ལ་ནི་ང་རང་ཅིག་གནས་ཚུལ་ཅིག་བྱུང་སོང་ར་ང་རང་ག་ལ་ཡ། ཨ་ནི་འདི་ཁྱེད་རྣམ་པ་ཚང་མ་ལ་དེ་རིང་མར་ཤེར་བྱེད་དགོས་བསམ་སོང་། ཨ་ནི་འོ་འདི་སྐད་ཆ་དེ་སེམས་ནང་ལ་ཉར་ཉར་ཉར་ཨ་ནི་མར་བཤད་དགོས་བཤད་དགོས་བསམ་ནས་ཡང་བཤད་བྱེད་ཡང་རག་མ་སོང་ར། ཨ་ནི་དེ་རིང་བློ་ཁོག་སྐྱེས་ནས་ཨ་ནི་སྐད་ཆ་དེ་མར་ཁྱེད་རྣམ་པ་ཚོ་ལ་ཨ་ནི་ཤེར་བྱེད་ཡང་ར། ཤེར་ལབ་ན་བོད་སྐད་ཐོག་ལ་ཨ་ནི་མར་ག་ལ་འོ། སྟོན་ཡ་ཡིན་རེད། སྟོན་ཡ་མར་འགྲེལ་བཤད་རྒྱག་ཡ་ར་ར། སྐད་ཆ་དེ་མར་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་ནི་ད་ང་རང་འགྲོ་ཡ་ན་དཔེ་འོ་འདི་སྐད་ཆ་དེ་མར་ལབ་ཡ་ལ་དཔེ་འཚེར་གྱི་འདུག་ར། ཡིན་ན་ཡང་བློ་ཁོག་ཆེན་པོ་ག་ནས་འོ་འདི་མར་ཁྱེད་རྣམ་པ་ཚོ་ལ་ལབ་ཡ་ཡིན། ཨ་ནི་སྐད་ཆ་དེ་ག་རེ་རེད་ལབ་ན་ཨ་ནི་ད་ག་འདྲ་ལབ་འོ། ཚེ་རིང་རླུང་མ་ལངས་ལབ་དགོས་ཅི། སྐད་ཆ་ང་ཁྱོད་ལ་ཅིག་ལབ་ཡ་བྱོས་ར་འོ་འདི། འོ་འདི་དེ་རིང་མར་ལབ་ཡ་ཡིན་པ་ཡུ་ཊུབ་བརྒྱུད་ནས་ཡ། ནི་ང་རང་སེམས་ནང་ལ་ནི་སྐད་ཆ་འདི་ལབ་དགོས་ལབ་དགོས་ལབ་དགོས་བསམ་ནས་དཔེ་ཟླ་བ་གཉིས་གསུམ་ལྷག་ཟེར་ར་ལབ་ཐུབ་མ་སོང་། ད་དེ་རིང་མར་ལབ་ཡ་ཡིན་ནི། འོ་འདི་ད་ནང་མི་ལ་འདི་མར་ལབ་ཡ་ལ་ང་ཞེད་ཀྱི་འདུག་ར། ཨ་ནི་ད་སྤྱི་ཚོགས་ནང་ལ་ད་མི་མང་ཆེ་ས་ཧ་གོ་འགྲོ་རེད། ནི་ང་འདི་ང་རང་གི་མར་ཤེར་བྱེད་བྱས་ན་ཚང་མ་ཧ་གོ་འགྲོ་ར། སྤྱི་ཚོགས་ལ་ད་ང་ཞེད་ཀྱི་མི་འདུག་ར། ནང་མི་ལ་ཡང་འདི་མར་ལབ་ཡ་ལ་དཔེ་འཚེར་གྱི་འདུག་ཨ་ནི་འདི་ག་ལ་ཞེད་སྣང་སྐྱེ་གི་འདུག་ར། དེ་འདྲ་སོང་ཙང་ནི་ང་ལ་ནི་ག་ལོར་ད་སྐད་ཆ་དེ་མར་ཤེར་བྱས་ན་ནི་རླུང་མ་བསྟན་ཨ་ལོ། རླུང་སྟོན་དགོས་ཡོད་ན་སྟོན་གྱི་རེད། མ་གཞི་རླུང་སྟོན་དགོས་ཡ་མ་བྱས་ན་ནི་རླུང་ག་རེ་སྟོན་རེད། ཨོ་ཀེ། ཨ་ནི་ད་འདི་ལབ་དགོས་ན་ལབ་དགོས་མིན་ན་ཧ་གོ་མ་སོང་ར། ཨོ་ཀེ། ད་འདི་ལབ་བཞག་གོ་ར། ད་ང་རང་དཔེ་འདི་ཆགས་ཀྱི་འདུག་ཡ། འཚེར་གྱི་འདུག་ཡ། ཨ་ནི་སྐད་ཆ་དེ་ག་རེ་རེད་ལབ་ན་ང་འདི་རེད། ག་རེ། ང་གེ། གེ། གེ་ལབ་ན་ག་རེ། གེ། ད་ལྟ་བུ་བུ་དགའ་བོ་ཆགས་ཡ་ད་འོ་འདི་རེད་ལབ་ཡ་ང་། དེ་ཁྱོད་དེ་ག་དེ་བྱེད་དེ་ཡིན་དེ། བུ་བུ་དགའ་བོ་འདྲ་བོ། བུ་བུ་དགའ་བོ་དེ་ད་ཟླ་བ་གསུམ་སྔོན་ལ་ང་ཅིག་དེ་བུ་གཅིག་མཉམ་དུ་ད་ཝིད་ཨ་ལོ་ད་ཕོན་ལ་སྐད་ཆ་བཤད་དེ་ར། ཨ་ནི་ཁོ་རང་ད་ང་ཚོ་གཉིས་ཁོ་རང་ང་ལ་སྣང་བ་འགྲོ་འདུག་ལབ་སོང་ར། ཚུར་སྣང་བ་འགྲོ་འདུག་ལབ། ཨ་ནི་ང་དང་པོ་ངས་ལ་སྣང་བ་འགྲོ་མ་སོང་། ད་ཨ་ནི་རྗེས་ལ་ག་ལེ་ག་ལེ་ཨ་ནི་ང་ཚོ་སྐད་ཆ་བཤད་ཨ་ནི་འཆམ་པོ་ཆགས། ཨ་ནི་རྗེས་ལ་ནི་སྣང་བ་འགྲོ་རྒྱུར་ཆགས་སོང་ར། ཨ་ནི་འདི་བྱས་ནས་ད་འདི་ཁྱེད་ཚོ་ལ་མར་ལབ་དགོས་བསམ་སོང་ནང་ལ་ཡ། ཁྱེད་ཚོ་ངོ་ཚ་ཡིན་མིན་ད། ངོ་ཚ་ཡ་འདྲ་པོ་ཡོད་ས་མ་རེད་ཡིན་ལ། ངོ་ཚ་དགོས་ཡ་ག་རེ་ཡོད་མ་རེད་དེ། ངོ་ལོས་ཚ་ང་ངོ་ནང་ལ་དེ་འདྲ་ཁོ་རང་ཡོད་མ་རེད། ད་ཁྱོད་ཞབས་འདྲེན་ཁྱོད། རླུང་བསྟན་གྱི་མེད་ལབ་ས་ཁྱོད། རླུང་མ་བསྟན་རུང་ད་ཁྱོད་སྐད་ཆ་དེ་འདྲ་བཤད་ཡོང་དུས་ག་ས་རླུང་བསྟན་གྱི་ར། ཁྱོད་ཁྱད་མཚར་དུ་ད་ཁོ་ར་དེ་ཚོ། འདྲ་མ་འདྲ་འདྲ་བོ་ཅང་ཅང་བྱས་ཏེ་འདུག་ད། མ་རེད་ད་འདི་ཆགས་སོང་ད་ག་བྱེད་དགོས་རེད་ཡ། ང་གི་ང་ཚོ་ནང་མི་ཚང་མ་མི་གི་ཡ་ས་ལ་རེད་མི་ཚོ་སྡུག་ས་ཁྱེད་མི་རྒྱ་ཉོ་ཡོད་མ་རེད་ད། ད་ལྟ་བར་དུ། འདི་ག་རེ་བུ་བུ་དགའ་བོ་བྱས་ན་ནི་སྡུག་པ་རེད། བུ་བུ་དགའ་བོ་བྱེད་རེད་དགོས་མ་ར། བུ་དགའ་བོ་བྱེད་ས་བུ་མོ་བ་ར་ནི། བུ་བུ་ག་རེ་དགའ་བོ་བྱེད་རེད། ཨོ་ནི་ང་མོ་ལ་བི་ད་འདི་ཡུ་ཊུབ་བརྒྱུད་ནས་ནི་ཧ་གོ་ ནང་ར། མི་བྱེད་དགུ་བྱེད་འདྲ་བོ་གཅིག་ཁྱེར་འོང་དུ་རོགས་ཡིན། དེ་འདྲ་བོ་དེ་ནི་དེ་ནི་ནང་པར་ཞབས་འདྲེན་རོགས་ར་རྒྱག་ཡོད་རེད་ད། ད་ལྟ་ཨ་ཕ་གི་ཧ་གོ་བ་མ་ཡོང་། ཨ་ཕ་གི་ཉི་མ་གཅིག་ཧ་གོ་འགྲོ་རེད། སྤྱི་ཚོགས་ཀྱི་སྐབས་དུ་ཁྱད་མཚར་བྱེད་ཀྱི་འདུག་ད་དངོས་གནས་ཁོ་རང་། དེང་སང་དེང་དུས་ཀྱི་ཅིག་དེ་གི་གདོང་ཕྱི་ལོགས་སྟོན་མ་ནུས་པ་གི་སྐད་ཆ་རེད་ད་དེ་གི། བུ་བུ་དགའ་བོ་བྱས་ཡོད་རེད། ནི་བུ་མོ་བུ་མོ་བའི་དགའ་བོ་བྱས་ཡོད་རེད། དེ་གདོང་སྟོན་མ་ཐུབ་ད་ག་རེ་གོ་བྱས་ཡོད་མ་རེད། དེ་སོ་སོ་ཆགས་འགྲོ་གི་ཡོད་ར། ནི་ག་རེ་ ཆགས་འགྲོ་གི་ཡོད་རེད། ངས་སུ་རིག་རྒྱུ་ག་རེ་དེ་འདྲ་མེད་པ། དེང་སང་གི་ཅིག་བསམ་བློ་རོགས་ཅུང་ཅུང་དེ། དེང་སང་བསམ་བློ་ཡག་པོ་རེད། སྡུག་པ་དེ་འདྲ་རོགས་ཁོ་དེ་ནི་ཡག་པོ་མི་འདུག་ཁྱོད་མི་འདོད་མེད། ང་མི་འདོད་མེད། ཁ་ཅིག་ནས་མི་འདོད། མི་འདོད་བྱས་ན་ག་རེ་ཡོད་རེད་ད་དེ། ང་ལ་སཔོར་ཊི་སྤྲད་ན་ཡག་པོ་འདུག་ང་མི་འདོད་མེད་ད། སཔོར་ཊི་སྤྲད་ན་འགྲིག་ར་ནི། སཔོར་ཊི་ཁོ་རང་སྤྲད་ཤེས་ས་མ་ད་དེ་ན། ང་ཁྱོད་ལ་མ་གཏོགས་སྐད་ཆ་བཤད་ས་ཡོད་མ་རེད། དེ་འདྲ་སོང་ཙང་ཁྱོད་ལ་དང་པོ་ལབ་ཡིན་པ། སེམས་དེ་འདྲ་འདྲ་བ་ཡིན་ན་ང་ལ་སྐད་ཆ་བཤད་མ་ཡོང་། སེམས་ཉེ་ས་ཁྱོད་ཡོད་ར། འོ་འདི་ཕྱིན་ལབ་ཡིན། སེམས་ཉེ་ས་ང་ཡོད་ར། སེམས་ཉེ་ས་ང་ཡོད་ན་དེ་ནི་དེ་འདྲ་བ་བྱེད་ཉན་མ་ར་ཡ། ཁྱོད་ཁྱད་མཚར་དུ་དངོས་གནས་ཁོ་རང་ད་མི་བྱེད་དགུ་བྱེད་འདྲ་བ་བྱེད་དུས་སྒེར་འདྲ་བ་སྒྲིག་དུས། གྲོགས་པོ་ཡིན་ན་གྲོགས་པོ་རེད་མ་གཞི་སྒེར་ག་རེ་སྒྲིག་བསྡད་ཡོད་རེད་ད། ཁོ་རང་ཁོ་རང་ཅིག་ང་ད་ནི་ཁྱོད་ཅག་ལ་སྐད་ཆ་བཤད་ཀྱི་མིན། རླུང་མ་བསྟན་ད། རླུང་། མ་ཡིན། རླུང་མ་བསྟན་ད། བི་ཌིའོ་བཟོ་ཤར། བི་ཌིའོ་བཟོ་ཤར། བི་ཌིའོ་བཟོ་ན་ཟེར། ང་དེ་འདྲ་བོ་ན། ང་ད་ལྟ་བར་དུ་དེ་འདྲ་བོ་འདྲ་ཡི་ཁོ་རང་མ། ཨེ་ཚེ་རིང་། ཚེ་རིང་། ག་རེ། ཨ་ཕ་ལ་མ་ལ། ཚུར་ཤོག་ད། བི་ཌིའོ་བཟོ་ཤར་རེད་འདི་ད། ད་ང་ག་རེ་དེ་ཡོད། བི་ཌིའོ་བཟོ་ཤར་རེད། བི་ཌིའོ་བཟོ་ན་ག་རེ་བ་རེད་དེ། པཱ་ལགས་ལ་མ་ལབ་ལོ། ང་འདི་ནང་དུང་པ་དེ་ངོ་ཚ་ཡི་འདུག་ཨོ་ཁེ། པཱ་ལགས་ལ་ངས་མི་བཟོ་ཆོག་དེ་ཁྱོད་ཉི་མ་ཚེ་ཧ་གོ་འགྲོ་རེད་ད། ད་དེ་ང་གསང་བ་བྱེད་ཐུབ་མི་འདུག་དེ་ནི་ལབ་དགོས་ར་ར། གསང་བ་བྱེད་ཐུབ་མི་འདུག་གསང་བ་བྱེད་ཐུབ་མི་འདུག་ཁྱོད་དཔེ་ཁྱད་མཚར་རེད་ད་ཁོ། དགའ་བོ་བྱེད་ས་ཁྱོད་ལ་བུ་རེད་མི་ཚེ་ར་མ་ཟེར། མ་རེད། ང་དགའ་བོ་སྔོན་མ་ནས་ཡོད་ར་ནི། དེ་ནི། ནི་འདི་ག་ལ་ནི། ཨེ་འདྲའི་སྣང་བ་འགྲོ་སོང་ར། ཁོ་རང་ང་ལ་དཔེ་ཡག་པོ་བྱེད་འདུག་ར། ནི་འདི་འདྲ་སོང་ཙང་ང་ཚོ་ཡིན་དཔེ་ཡག་པོ་བྱེད་ཡོད། དཔེ་ཡག་པོ་བྱེད་འདུག་ཁྱོད་བུ་མོ་མ་ར། བུ་མོ་མ་རེད། བུ་དགའ་བོ་ཆགས་ཡ་རེད། དགའ་བོ་ཆགས་ཡ་རེད། དགའ་བོ་ཆགས་ཡ་རེད། ངས་ཀྱི་བི་ཌིའོ་ནང་ལ་སྡོམ་པ་ཁོ་རང་ལྟ་ངན་སྲིད་ས་མ་རེད་ང་། ང་ལས། ང་མ་འགྲོ་གི། ཏིས་དེ་དེ་ག་རེ་རུ། དེ་འདྲ་ཁོ་རང་དེ་མི་དེ། ཁྱོད་དེ་དེ་ངའི་སྒེར་རེད་ལ་དེ་ཁྱོད་དགའ་མ་སེ། དེ་ངེད་ཀྱི་ལུགས་སྲོལ་ཁོ་རང་མེད་པ། སྡུག་ཅག་དཔེ་རེད་དེ། སྡུག་ཅག་ཡིན་དེ་དེ་ནི་ཁྱོད་རང་མོ་དེ་སྡུག་སི་བྱེད་དགོས་དེ་ནི། ད་ཁོ་ཁྱེད་རང་ཕ་ག་རེ་བཤད་ཡིན་བཤད། ང་ཨ་མོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་ད་ང་རང་འགྲོ་ཡིན་ན་ནི་དེ་ཁ་ལོ་རེད། ཟླ་བ་གསུམ་སྔོན་ལ་ནི་ཁོ་རང་དང་དགའ་བོ་ཆགས་ནི་ཁོ་རང་མཉམ་དུ་སྐད་ཆ་བཤད། ད་ཕོན་ནང་ལ་སྐད་ཆ་བཤད། ཨ་ནི་འདྲ་བྱས་ནས་ནི་ཟླ་བ་གསུམ་ཆགས་སོང་། ཨ་ནི་ཁ་ལོ་རེད་ད། དངོས་གནས་བྱས་ན་ད་ང་དེ་ཡུ་ཊུབ་ནང་མ་ལབ་དགོས་བསམ་སོང་། ནམ་དུ་ནང་མི་ལ་བི་མ་ལབ་དགོས་བསམ་སོང་ར། ཡིན་ན་ཡང་ནི་ད་ག་ལོར་གསང་བ་བྱས་ན་ཡང་སོ་སོ་ཅིག་ག་ལོར་ད་མ་སྟོན་དགོས་ར་ར། དེ་འདྲ་སོ་སོ་ནི་མ་སྟོན་བྱས་ར། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ནི་ག་ལོར་རེད། རྒྱབ་སྐྱོར་མི་འདུག་མེད་རྒྱུ་འགྲོ་ཡོད་ན་ཀོ་མེན་འདུག་ག་མ་འགྲིག་བྱེད་ར་ཡ་ར། མི་འདུག་ཡོད་རྒྱུ་དེ་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡ་ར། འོ་འདི་རེད། ཨ་ནི་ཚེ་རིང་ཁོ་རང་འགྲོ་ཡོད་ན་རྒྱབ་སྐྱོར་བྱེད་ཀྱི་མི་འདུག་ར། ཁོ་རང་རླུང་ལངས། རྒྱབ་སྐྱོར་བྱེད་དགོས་རེད་ན་ངས་བྱས་ཡོད་རྟག་པར་རེད་ཀྱི། རྒྱབ་སྐྱོར་བྱེད་མི་དགོས་ན་ད་ལྟ་དེ་འདྲ་བ་ཡིན་ན་རྒྱབ་སྐྱོར་སུས་བྱེད་རེད། ཨ་ནི་ད་ལྟ་དེ་ནི་དགའ་བོ་ཆགས་ན་ག་རེ་ནོར་འཁྲུལ་ཡོད་རེད་དེ། དགའ་བོ་ཆགས་ཡ་ཡོད་ར་མི་ལ་ནི། མི་ལ་དགའ་བོ་ཆགས་ཡ་ཡོད་རེད། དགའ་བོ་ཆགས་ཡ་དགའ་བོ་ཆགས་ཡ་མེད་ཅེས་ད་ཡོད་མ་རེད་དེ་ཁྱོད། ང་ཚོ་ནང་དངོས་སུ་ནང་ད་ལྟ་ནས་བཟུང་ཡོད་དུ་ཅུང་སྔོན་མ་ནས་ད་ལྟ་བར་དུ་དེ་འདྲ་བྱེད་མྱོང་ཁོ་རང་གླེང་མྱོང་ཁོ་རང་ཡོད་མ་དངོས་སུ་ནང་ལ། ཧ་གོ་དེ་ཁྱོད་ད་ལྟ་དེ་བུ་དེ་ཁྱོད་མནའ་མ་ཁྲིད་འོང་ཡིན་པས་ད། མནའ་མ་ལབ་ན་དགའ་བོ་བྱས་ནས་བསྡད་ཡ་རེད་ཡ་ད། དགའ་བོ་བྱས་ནས་བསྡད་ཡ་རེད། ཁྱོད་རང་མི་ཚེ་བསམ་བློ་གཏོང་དགོས། Oh my God. ཁ་ཆེ་དུས་གང་ཞིག་འདི་ཡོད་དྲི་ག་ཧ་གོ་མི་འདུག་མི་ཚེ་མཉམ་དུ་སྐྱེལ་བསྡད་ཡ། ཁྱོད་ད་ལྟ་ང་ད་ཆུང་ཆུང་རེད། ཨ་ཕ་གི་ཁྱོད། དེ་མི་དེ་ཆེ་ཡིན་ན་ཆེ་རེད་ན་རེད་བྱེད་ཡིན་ལེ་ད་ཡང་ཨ་ཕ་གི། དངོས་སུ་ནང་ཁོ་རང་ལུགས་སྲོལ་དེ་འདྲ་མེད་རེད། ཞབས་འདྲེན་ར་བའི་ཁོས། ཁོ་རང་ཁ་ཅིག་དེ་འདྲ་མ་འདྲ་རེ་སྐད་འདྲ་དགའ་བོ་ཆགས་སོང་། བོད་ལ་དགའ་བོ་ཆགས་སོང་། དེ་འདྲ་ལ་དེ་ཁྱོད་མྱོང་ཡག་པོ་མ་རེད། ད་དུང་སོང་ངས་ནས་སོང་བ་ག་རེ་འདྲ་བ་ཡིན་ན་ཅིག་ཅིག་ད་ཤེས་མི་ལ་ད་རེ་ཅི་རེད་རེད་ཟེར་ལ་ན་དྲན་སེམས་ཁྲལ་འདྲ་རེད། བོད་ལ་དེ་འདྲ་བ་ལ་ཡོང་དུས་གོ་སོང་ཡང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་དེ་ནས་པི་རེང་བྱས་ར། ཨ་ནི་པི་རེང་དེ་སག་སེས་ཕུལ་ཆགས་སོང་། ག་བྱས་ཡོད་བསམ། ག་རེ་བསམ་སོང་། དངོས་གནས་ཁོ་རང་གལ་ཆེ་ཡ་ས་རེད་དྲན་སོང་། དེ་ཁོ་རང་དང་མིག་དང་སྙིང་རྗེ། ཨ་ནི་ད་ལྟ་པི་རེང་དེ་ནི་སག་སེ་སི་ཕུལ་ཆགས་སོང་ར། དངོས་གནས་བྱས་ན་དེ་ད་ལྟ་དགེ་དེ་ནི་ང་དེ་དེ་རིང་མ་ལབ་དགོས་བསམ་སོང་ར། ཡིན་ན་ཡང་ཁ་ལོ་ད་ལྟ་ཚེ་རིང་ཁོ་རང་གི་རྣམ་འགྱུར་དང་ཚང་མ་ཁ་ནས་ནི་ང་དེ་ཆགས་སེམས་པ་ནང་ལ་དེ་ད་ལྟ་མ་པི་རེང་དེ་བྱེད་ཤེས་དགོས་བསམ་སོང་། གཞན་པ་ད་པི་རེང་དེ་ཡ་ནེག་སི་ཊི་བི་ཌི་ཡོ་ནང་ལབ་དགོས་བསམ་སོང་ར། ཡིན་ན་ཡང་དེ་ཨེ་འདྲ་བཞག་བཞག་ན་པི་རེང་རེད། ཨེ་འདྲ་བཞག་བཞག་ན་གོ་བ་གོ་བྱེད། ནོ་ང་དགེ་འགྲོ་མ་རེད། ཡུ་ཨར་ལའིང་། ཨ་ལེ་དེ་ཆུ་ང་ཁོང་ཁྲོ་ལ་ནི་ག་ཅེ། དགོངས་དག་དགོངས་འགལ་མེད་པ་ཞུ་ལ་ཡ་ར། དེ་འདྲ་ནི་ནང་ལ་ཡི་ཕོ་ནི་ཨོ་མང་ཉུང་ཁོ་དགེ་ཁོ་རང་དགེ་ད་མ་རེད། ང་དགེ་ཁོ་རང་མ་རེད། ང་དགའ་བོ་ཡོད་ཧ་གོ་ར། ཁྱེད་རྣམ་པ་ཚང་མ་ཡ། ནི་དགེ་འགྲོ་མ་རེད་ར། ཁ་ལ་དེ་དུ་ཁྲིད་སུ་དགའ་བོ་ཡོད། ངས་དེ་ག་པི་རེང་བྱས་ར། མཉམ་དུ་ནི་པི་རེང་དེ་འདི་བི་ཌི་ཡོ་འདི་ནང་ལ་མ་ལབ་དགོས་བསམ་སོང་ཡ། ནེག་སི་ཊི་བི་ལོག་ནང་ལ་ནི་ཁྱེད་རྣམ་པ་ཚོ་ལ་པི་རེང་དེ་མ་ལབ་དགོས་བསམ་སོང་ར། ཡིན་ན་ཡང་འདི་པི་རེང་བཞག་བཞག་ན་ནེག་སི་ཊི་བི་ལོག་ལ་སྒུག་བསྡད་ན་ནི་མི་ཚང་མ་ང་ལ་ཁ་ལོ་རེད། ནང་མི་ཚང་མ་ང་ལ་ཁོང་ཁྲོ་སྟོན་རླུང་ལངས་བསྡད་ཡ་བྱ། འོ་འདི་བྱེད་ཀྱི་རེད་བསམ་ནས་ནི་ངས་དེ་རིང་པི་རེང་འདི་དེ་རིང་ཕར་ལབ་བཞག་ཡིན་པ། ཨ་ནི་པི་རེང་རེད། ཚང་མ་ལ་ནི་དགེ་འགྲོ་མ་རེད་ར། ཨ་ལེ། ཁྱོད་ག་རེ་བསམ། ང་གི་ནི་ཆོག་རེད་མོ། དངོས་གནས་ཁོ་ར་ར་དེང་སང་དེ་འདྲ་བ་འདྲེ་དེ་དག་ར། འདྲེ་དེ་དེ་དགོས་སུ་ནི་ང་གི་ནི་དངོས་གནས་ཁོ་ར་ཡིན་ས་རེད་དྲན་སོང་། ཨ་ལེ། ཁྱོད་བསམ་པ་ལ་དེ་དགེ་འགྲོ་དང་ད་ལྟ་བུ་མོ་མོ་དགའ་བོ་བྱས་དེ་ཚོ་ལ་བསམ་ཚུལ་ག་རེ་ཡོད། ཡག་པ་རེད་ཀྱི་སྡུག་པ་རེད་དེ་ཚོ། སྡུག་པ་རེད། ཨ་ལེ། ཡག་པོ་མ་རེད། ཁོ་རང་གི་བསམ་ཚུལ་དེ་འདྲ་འདུག་ར། ང་རང་འདྲ་ཡོད་ན་ཡང་འདི་ང་རང་ད་དགེ་དང་ལེ་སི་བི་ཡན་དང་འདི་ཁ་ཁུ་ཞིག་མ་རེད་ར། ཡིན་ན་ཡང་དེ་ཚོ་ཁོ་རང་ཚོ་དངོས་གནས་ཡང་ཁོ་རང་ཚོ་འགྲིག་བསྡད་ཡོད་རེད་བསམ་གྱི་འདུག་ར། ཡིན་ན་ཡང་སྤྱི་ཚོགས་ནང་ལ་ཡང་འདི་དཔེ་སྡུག་ཅག་བརྩི་གི་རེད། ང་ཚོ་བོད་པ་ནང་ལོགས་ལ་འདི་དཔེ་སྡུག་ཅག་བརྩི་གི་འདུག་དགེ་འགྲོ་དང་ལེ་སི་བི་ཡན་འདི་ཚོ་དཔེ་ང་ཚོ་ནང་མི་ནང་ལ་འདི་ཆ་མྱོང་ཡོད་མ་རེད། བྱེད་མྱོང་ཡོད་མ་རེད་ལབ་ནས་ཡང་འདི་བྱས་ནས་མི་དེ་ཚོ་མ་འདི་སྤྱི་ཚོགས་ནང་ལ་མ་སྟོན་ཡ་ལ་དཔེ་ཞེད་ཡོད་རེད་ཡ། འདི་འདྲ་སོ་སོ་འདི་འདྲ་ཡིན་ན་བས་ཡ་མ་སྟོན་ཡ་ལ་ཞེད་ཡོད་རེད་ཡ། དེ་ག་རེ་ལབ་དགོས། དེ་ཚང་མ་ཕྱི་རྒྱལ་ཙ་ནས་ཤེས་ཡོང་རྒྱུ་རེད། རེད་རེད། ང་རང་ཚོ་བོད་པ་ལོ་སར་ལ་དགེ་དགེ་ལབ་ནས་བོད་པ་བོད་བོད་དགའ་བོ་འགྲིག་ཡ་ད་དེ་ཚོ་ང་རྣ་ཆུང་ཨམ་ཅོག་ནང་གོ་མ་མྱོང་། རེད་རེད་རེད། ང་རང་ཚོ་ཕྱི་རྒྱལ་གྱི་ཅིག་ལྟ་བ་བྱས་ན་ལམ་སང་ཁོ་རང་ཤེས་འགྲོ་གི་འདུག་ར། བོད་པ་གི་ཅིག་ལྟ་བ་བྱས་ན་ར། དེ་རྩ་ནས་ཤེས་ཀྱི་མི་འདུག་དེ་ཐབས་སྐྱོ་པོ་ཡོད་རེད། བོད་པ་ཟེར་མཁན་དེ་དཔེ་སླ་པོ་ཡོད་རེད་ལབ་ནས་དེ་ཅིག་སླ་པོ་རེད་ད། ང་རང་འདྲ་བོ་བསམ་ཚུལ་བཤད་ན་ང་རང་འདྲ་བོ་ཡིན་ན་འདི་དགེ་དང་ལེ་སི་བི་ཡན་འདི་ཚོ་ཁོ་རང་ཚོ་དངོས་གནས་ཁོ་རང་། ཁོ་རང་ཚོ་གི་མི་ཚེ་རེད། ཁོ་རང་ཚོ་ག་རེ་བྱས་ན་ཁོ་རང་ཚོ་འདོད་པ་ར། ཨ་ནི་འདི་ནང་ལ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་འདི་འདྲའི་ཡོད་དགེ་དང་ལེ་སི་བི་ཡན་འདི་འདྲ་ཡོད་ཀྱི་རེད། ཡིན་ན་ཡང་སོ་སོ་ནང་མི་བྱས་ནས་མར་སྟོན་ཐུབ་ཀྱི་ཡོད་མ་རེད་ཡ། ཨ་ནི་ད་ང་འདྲ་ཡིན་ན་དེ་རིང་འདི་ག་པི་རེང་བྱེད་དུས་ག་དུས་ང་མར་སྟོན་དུས་ག་དུས་ཚང་མ་རི་ཨེག་ཤན་དེ་ཁྱེད་རྣམ་པ་ཚོ་མཐོང་ས་ནི། ནང་མི་གི་དེ་འདྲའི་རི་ཨེག་ཤན་བྱེད་ཡོད་ཁྱེད་རྣམ་པ་ཚོ་མཐོང་ས་དེ་འདྲ་བྱེད་ཡོད་རེད། དེ་འདྲ་སོང་ཙང་ནི་མི་དེ་ཚོ་མར་ལབ་མ་ཐུབ་བསྡད་ཡོད་རེད་ཡ། ཨ་ནི་ད་ཕྱི་རྒྱལ་འགྲོ་ལ་ཕར་སླེབས་ཚར་དུས་སོ་སོ་ཁུ་ཤི་ཡོད་ན་ཚང་མ་དེ་འདྲ་བྱེད་ཀྱི་འདུག་ར། ག་རེ་བྱེད་ན་བྱེད། བྱེད་ཀྱི་འདུག་ཁོ་རང་ཚོ་ག་རེ་བྱེད་ན་བྱེད། མ་བྱེད་ན་མ་བྱེད། ཡིན་ན་ཡང་བོད་པ་བོད་པ་ར་སླ་པོ་ཡོད་རེད་ལབ་དེ་རེད་ད། ཨོ་ཁེ། ཨ་ནི་འདི་རང་ལ་ཡ་ར། ཨ་ནི་དེ་རིང་གི་པི་རེང་འདི་ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨ་ནི་པི་རེང་ཆུང་ཆུང་བྱས། ཨ་ནི་ང་རང་འདྲ་ཡིན་ན་དགེ་མ་རེད། ཨ་ནི་ང་རང་བུ་ལ་དགའ་བོ་མེད་ར། ང་རང་བུ་མོ་རང་ལ་དགའ་བོ་ཡོད་ལ། ཨ་ནི་ཁོ་རང་ལ་ཨ་ནི་ དང་པོ་ངས་ཁོ་དངོས་གནས་ཁོ་རང་རེད་དྲན་སོང་ར། དགོངས་དག་ང་གི་རླུང་དངོས་གནས་ཁོ་རང་བསྟན་ཡིན་ར། རླུང་བསྟན་སོང་། བསྟན་དུས་སྐབས་སུ་ང་ཕྱི་ལོགས་འགྲོ་ཁོ་གི་མ་འགྲོ་མ་འགྲོ་ལ་ད་འདོད་པ་ཡ་བཀག་ཡི་འདུག་ར། དེ་ཡིན་ན་ཡང་ང་འདི་བི་ཌི་ཡོ་ནང་ལ་དོན་སྙིང་ཁོ་རང་འཕྲོག་མ་སོང་ར། རེད་རེད་རེད། གདོང་པ་ཁོ་རང་དོན་སྙིང་ཁོ་རང་འཕྲོག་མ་སོང་། ང་ག་རེ་ཟེར་ན་དགེ་དགེ་ལབ་དེ་དགོས་ས་ད་དེ་ཚོ་ལ་ང་རྦད་ཁོ་རང་ངོ་ཚ་འགྲོ་ཡོད། རེད་རེད། རྣམ་རྟོག་ཟ་འགྲོ་ཡོད་ད། ད་ཁོ་རང་ཚོ་དགེ་འགྲིག་ཉིན་དེ་ཚོ་ད་ཁོ་རང་ཚོ་འགྲིག་ན་འགྲིག་ར། ང་རང་སེམས་པ་ང་རང་ར། རེད། རྣམ་རྟོག་ཟ་ཆོག་ར། ངོ་ཚ་སྐྱིད་སྡུག་ལ་ཡ། ངོ་ཚ་སྐྱིད་སྡུག་དེ་ང་རྣམ་རྟོག་ཁོ་རང་ཟ་ཡི་འདུག་དགེ་དགེ་ལབ་དེ་དགོས་ས་བུ་མོ་བུ་མོ་དགའ་བོ་འདྲ་བྱེད་ཡ་ད་བུ་བུ་དགའ་བོ་འདྲ་བྱེད་ཡ་དེ་ཚོ་ལ་ང་རྣམ་རྟོག་ཁོ་རང་ཟ་ཡི་འདུག་དངོས་གནས་ཁོ་རང་། ང་རང་འདྲ་བོ་ན་ཨེ་འདྲའི་རྣམ་རྟོག་འདྲ་བོ་ཁེ་མེད་ར། ཁོ་རང་སོ་སོ་ག་རེ་བྱེད་ཡིན་འདུག་ན་སོ་སོ་བྱེད་ན་འགྲིག་གོ་རེད་ཡ། ཨ་ནི་མཉམ་དུ་མི་ལ་གནོད་མ་སྐྱེལ། ག་རེ་སེམས་ཅན་ལ་གནོད་མ་སྐྱེལ་ན་འགྲིག་ས་རེད། ད་ག་རེ་བྱེད་ན་འགྲིག་གོ་རེད་ད་ར། འདི་ཡང་སོ་སོ་བསམ་ཚུལ་ལོགས་ཀ་རེད་ར། ཕྱི་རྒྱལ་ཁོ་རང་ཚོ་རྣམ་རྟོག་དང་རྣམ་རྟོག་དེ་ཚོ་ཆེ་ཤིང་མ་རེད། ངས་ཀྱི་བོད་ང་རང་ཚོ་བོད་པ་ཅིག་ཡིན་ཟེར་དུས་སྐབས་སུ་ཅིག་རྣམ་རྟོག་ཅིག་དང་ཅིག་ག་རེ་ངོ་ཚ་ཁྲིད་ཅིག་དེ་ཤིང་གི་རེད་ར། དེ་ཡིན་དུས་སྐབས་སུ་ནི་འདི་ལ། ད་ཁོ་རང་ཚོ་འགྲིག་ཚར་རྒྱུ་དེ་ཚོ་ཁྱེད་རང་ཚོ་མ་བྱེད་ར། དེ་གཞོན་སྐྱེས་དེ་ཚོ་ཁག་ཡོད་མ་རེད་ད། ཡིན་ན་ཡང་གཟབ་གཟབ་བྱེད་དགོས་རེད་ད། རེད་རེད་རེད། རེད་བ། ཡ་ཡ། འོ་འདི་རེད། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་ཚང་མ་དགོངས་འགལ་མེད་པ་ཞུ། པི་རེང་ཆུང་ཆུང་ཞིག་བྱས་ཡོད་ར། ཨ་ནི་པི་རེང་འདི་སག་སེ་སི་ཕུལ་ཆགས་སོང་། ཁོ་རང་རླུང་ལངས་སོང་ར། ཡ་ཡ་བའི། ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ཀོན་ཊི་ནིའུ། ག་ལེ་ཟེར་ནས་ཁོ་ལ་དེ་རིང་གི་རླུང་བསྟན་པ་དེ་ལ་ནི་ཚང་མ་ལ་དགོངས་དག་གོ་གོ་དེ་ང་རང་ པི་རེང་བྱས་ར། པི་རེང་བྱེད་དོ། པི་རེང་བྱེད་དུས་སྐབས་སུ་ངས་ཧ་མ་གོ་ར། ཁོ་ལ་ང་བྱས་སོང་། དེ་ང་ཁོང་ཁྲོ་ལྡང་ནས་དངོས་གནས་ཁོ་ལ་ཁོང་ཁྲོ་ལངས་སོང་། རེད་རེད་རེད་རེད། ཚང་མ་ལ་ནི་དེ་རིང་ངས་ཁོ་ལ་བློན་བསྟེན་ཐུབ་པ་དེ་ལ་ནི་སྤྲོ་མ་ལངས་ལེ། ཁོ་ལ་བས་སྤྲོ་མ་ལངས་ལེ་ཡིན། གོ་གོ། མེ་ར་ཡེ་ཆོ་ཊ་བྷ་ཡེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་དེ་བརྙན་ཐུང་དེ་ནས་ཡང་ཁ་ལོར་ད་ནེ་གེ་ཊིབ་འགྲོ་ག་གུ་ཅི་ཡང་ང་ཡ་ལངས་མེད་ད་ར། སོ་སོ་ག་རེ་བྱེད་ཡིན་འགྲོ་ན་བྱེད་ན་འགྲིག་འོར་ད་ར། སོ་སོ་མི་ཚེ་རེད། སོ་སོ་ཁ་ཆེ་ན་སོ་སོ་འདོད་པ་རེད། འོ་འདི་ལ་ཡིན་ཚང་མ་བི་ཌི་ཡོ་ཀོན་ཊི་ནིའུ་ལེགས་རེད། ཨ་ནི་ཚང་མ་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་། Bye bye, take care.